ལྷག་དཀར་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་དྲུག་པ་སྔ་མའི་ཚེས་27་ནས། བོད་ཟླ་དྲུག་པ་ཕྱི་མའི་ཚེས་3་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་བཞུགས་པའི་ནང་། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་མེད། བོད་ཟླ་དྲུག་པ་སྔ་མའི་ཚེས་27། 28། 29་དང་བོད་ཟླ་དྲུག་པ་ཕྱི་མའི་ཚེས་1་དང་ཚེས་2་བཅས་ཚེས་ཆ་བཟང་བ་ལྔ་ཡོད། དེ་དག་ཞིབ་ཕྲ་ཞུས་ན། བོད་ཟླ་དྲུག་པ་སྔ་མའི་ཚེས་27་དང་ཕྱི་ཟླ་བརྒྱད་པའི་ཚེས་1་རེས་གཟའ་ཕུར་བུ་ཞོགས་པ་ཆུ་ཚོད་6་དང་སྐར་མ་36་ནས་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་རླུང་གཉིས་འཕྲད་པའི་ཚེས་ཆ་བཟང་། དེའི་ཉིན་རླུང་རྟ་དར་ལྕོག་བཙུགས་པ། དབང་བསྐུར་བ། སྦྱིན་སྲེག་བྱ་བ། རབ་ཏུ་བྱུང་བ། དཀྱིལ་འཁོར་བྲི་བ། སྔགས་བཟླ་བ། རྟ་གླང་འདུལ་བ། ཁང་པ་སྤོ་བ། གཏར་སྲེག་མོ་རྩིས་རྒྱག་པ། སྐྱེ་ཤིང་འཛུགས་པ། ཞིང་སོགས་ས་བོན་བཏབ་པ། ཆང་བཙོ་བ་བཅས་ལ་བཟང་། དེ་ཉིན་ས་བདག་སྲིན་པོ་བྱང་ནས་ལྷོར་རྒྱུ་བས་ཕྱོགས་དེར་བརྟེན་ནས་གལ་ཆེའི་དོན་གཉེར་མི་རུང་། གལ་ཏེ་གནང་དགོས་ཁེལ་ཚེ་དེའི་གཏོ་བཅོས་སུ་སྦ་གི་ར་མགོ་ནག་པོ་ཞིག་བཟོས་པ་དང་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས་ནས་སྲིན་པོ་རྒྱུ་བའི་ཕྱོགས་དེར་འཕྱར་བས་དེས་ཉེས་པ་ཞི་བར་བྱེད། ཁྱད་པར་དུ་ལོ་རྟགས་སྟག་ཡོས་བྱ་སྤྲེལ་བཞི་ལ་ལམ་འགྲོ་ཆེ། ཡིན་ཡང་རེས་གཟའ་ཕུར་བུ་ནི་ལོ་རྟགས་ཁྱི་འབྲུག་དང་གླང་ལུག་བཅས་ཀྱི་ཤི་གཟའ་ཡིན་པས་ལམ་འགྲོ་ཆུང་། འོན་ཀྱང་ཚེས་ཆ་རྒྱས་ན་དེའི་ཉིན་ཆང་ས་དང་བག་མ་གཏོང་ལེན་སོགས་གནང་མི་རུང་བས་འཛེམ་གལ་ཆེ། བོད་ཟླ་དྲུག་པ་སྔ་མའི་ཚེས་28་དང་ཕྱི་ཟླ་བརྒྱད་པའི་ཚེས་2་རེས་གཟའ་པ་སངས། ཁ་རྒྱུན་ནང་པ་སངས་བྱ་བ་ཀུན་ལ་བཟང་ཞེས་པ་དང་། དེ་ཉིན་ཞོགས་པ་ཆུ་ཚོད་7་པ་ནས་གཟའ་དང་སྐར་མས་འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་ཤིན་ཏུ་རྒྱས། ཉིན་དེར་འགོ་བརྩམ་རུང་བའི་བྱ་གཞག་གཙོ་བོ་ནི་རླུང་རྟ་དར་ལྕོག་བཙུགས་པ། ཆོས་གསུང་བ། རབ་ཏུ་བྱུང་བ། རབ་གནས་བྱ་བ། དཀྱིལ་འཁོར་བྲི་བ། རྟ་མགྲིན་བཞེངས་པ། ལྷ་གསོལ་གཏོང་བ། ཚོང་ལས་གསར་འཛུགས་བྱེད་པ། རྫིང་ཡུར་འཁྲུ་བ། སྨན་སྦྱོར་དང་གཏར་སྲེག་བྱེད་པ། ས་བོན་བཏབ་པ། ཆང་ས་དང་བག་མ་གཏོང་ལེན་བྱེད་པ། ཁྱིམ་སྤོ་དང་ཁྱིམ་གསར་འཛིན་པ། མོ་དང་རྩིས་རྒྱག་པ། ཐབ་བཅའ་བ། རིགས་ལམ་སློབ་གཉེར་འགོ་འཛུགས་བྱ་བ། རྒྱན་གསར་འདོགས་པ། ཟ་ཁང་དང་ཚོང་ཁང་གསར་པ་སྒོ་ཕྱེ་བ་བཅས་ལ་བཟང་། ཁྱད་པར་རེས་གཟའ་པ་སངས་ནི་བྱ་སྤྲེལ་རྟ་སྦྲུལ་དང་ལུག་ལོ་ཅན་རྣམས་ལ་ལམ་འགྲོ་ཆེ། འོན་ཀྱང་ལོ་རྟགས་སྟག་ཡོས་གཉིས་ལ་ཅུང་ཙམ་ཞན། ཐུགས་སྣང་དགོས་རྒྱུ་ལ་ཉིན་རྒྱབ་ཆུ་ཚོད་2་དང་སྐར་མ་12་ནས་བི་ཏི་བྱང་ཤར་ནས་ལྷོ་ནུབ་ཕྱོགས་སུ་རྒྱུ་བས་ཕྱོགས་དེར་བལྟས་ཏེ་གལ་ཆེའི་ལས་དོན་འགོ་བརྩམ་མི་རུང་བ་དང་། དེ་བཞིན་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱ་རྒྱུ་སོགས་འཛེམ་གལ་ཆེ། གལ་ཏེ་གནང་དགོས་ཚེ་བི་ཤིའི་གཏོ་བཅོས་སུ་བི་ཏི་རྒྱུ་བའི་ཕྱོགས་དེ་ཕྱག་རྡོར་སྐུའམ་ཐང་ག་འཕྱར། ཆོས་སུ་ན་བཟའ་སྣ་བརྒྱད་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ། ཡང་ཚེས་གོང་ནང་དུར་གྱི་གནམ་སྒོ་ཤར་བས་ཕུང་པོ་དུར་བཏབ་མི་རུང་། བོད་ཟླ་དྲུག་པ་སྔ་མའི་ཚེས་29་དང་ཕྱི་ཟླ་བརྒྱད་པའི་ཚེས་3་རེས་གཟའ་སྤེན་པ་ཞོགས་པ་ཆུ་ཚོད་7་དང་སྐར་མ་47་བར་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་བཙུགས་པ། ལྷ་གསོལ་བ། རེས་གཟའ་སྤེན་པ་གཡང་ས་གཡང་བཅོས་པའི་གཡང་འགུགས་བྱེད་པ། ནོར་སྒྲུབ་པ། ནོར་ཕྱུགས་ལེན་པ། བང་མཛོད་འཛིན་པ། མིང་འདོགས་པ། ཚོང་ཁང་དང་ཟ་ཁང་གསར་དུ་འགོ་བཙུགས་པ། ཞིང་ལས་ས་བོན་འདེབས་པ། ཁང་པ་གསར་རྒྱག་གམ་ཁྱིམ་སྤོ་བ། ཁྱི་གསོ་བ་སོགས་ཀྱི་ལས་ཀ་འགོ་བཙུགས་ན་བཟང་། ཁྱད་པར་དུ་ལོ་རྟགས་གླང་དང་སྟག་ཡོས་རྣམས་ལ་ལམ་འགྲོ་ཆེ། ལོ་རྟགས་བྱི་ཕག་གཉིས་ཀྱི་ཤི་ས་ཁེལ་བས་ལམ་འགྲོ་ཞན། བོད་ཚེས་29་ནི་གཤིད་ཀྱི་གནམ་སྒོ་ཡིན་པས་གཤིན་པོས་དགེ་ལས་སྟོན་མི་རུང་བས་འཛེམ་པ་གནང་དགོས། བོད་ཟླ་དྲུག་པ་ཕྱི་མའི་ཚེས་1་དང་ཕྱི་ཟླ་བརྒྱད་པའི་ཚེས་5་རེས་གཟའ་ཟླ་བ་སྔ་དྲོ་ཆུ་ཚོད་10་དང་སྐར་མ་36་ནས་ཚེས་ཆ་བཟང་། དེའི་ཉིན་འགོ་བརྩམ་རུང་བའི་བྱ་གཞག་གཙོ་བོ་ནི་རླུང་རྟ་ལྷ་གསོལ་བྱ་བ། དར་ཆེན་བཙུགས་པ། དཀྱིལ་འཁོར་བྲི་བ། རབ་གནས་བྱ་བ། བླ་མ་ལ་ཕྱག་ཡོན་ཕུལ་བ། དར་བབས་རྫིང་ཡུར་སོགས་ཆུའི་ལས་བྱ་བ། རྒྱན་འདོགས་པ། ཆང་བཙོ་བ། མེ་ཏོག་ཤིང་འཛུགས་པ། ཁྲུས་དང་སྐྲ་སེན་བྲེག་པ། ཁྱིམ་སྤོ་བའམ་མཁར་ལས་འགོ་བཙུགས་པ་བཅས་ལ་བཟང་། རེས་གཟའ་ཟླ་བ་ནི་ལོ་རྟགས་སྤྱི་ལ་བཟང་བ་ཡོད། འོན་ཀྱང་ཁྱིམ་ལ་དགའ་བོ་ཉེ་པོ་མགྲོན་འབོད་དང་གོང་གསལ་གྱི་བྱ་གཞག་མ་གཏོགས་གཞན་གལ་ཆེའི་དོན་གཉེར་མི་རུང་། བོད་ཟླ་དྲུག་པ་ཕྱི་མའི་ཚེས་2་དང་ཕྱི་ཟླ་བརྒྱད་པའི་ཚེས་6་རེས་གཟའ་མིག་དམར་ཉིན་གུང་ཆུ་ཚོད་12་དང་སྐར་མ་36་ནས་འབྱུང་འཕྲོད་མེ་གཉིས་འཕྲད་པས་ཚེས་ཆ་བཟང་། དུས་ཡུན་དེའི་རིང་དམག་དཔོན་བསྐོ་བ། བུ་ལོན་སྙེག་པ། མེ་བཙའ་རྒྱག་པ། མདོས་ཟོར་འཕེན་པ། རྟ་རྒྱུག་པ། སྒོ་རྒྱག་པ། ཁྱི་གསོ་བ། ཁྱིམ་སྤོ་བ་བཅས་ལ་བཟང་། ཁྱད་པར་དུ་ལོ་རྟགས་སྟག་དང་སྦྲུལ་གཉིས་ཀྱི་བླ་གཟའ་དང་ཕག་དང་བྱི་བ་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ། ཡིན་ཡང་ལོ་རྟགས་བྱ་དང་སྤྲེལ་གཉིས་ཀྱི་ཤི་གཟའ་ཡིན་པས་ལམ་འགྲོ་ཆུང་། འོན་ཀྱང་ཉིན་མོ་དེ་ལ་ཚོང་ལས་གསར་འཛུགས་ཀྱི་ལས་རིམ་རྣམས་འཛེམ་དགོས། བདུན་ཕྲག་འདིའི་ནང་བུམ་སྟོང་བྱང་གི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་རིགས་ལ་བུམ་སྟོང་འཁེལ་བའི་ཕྱོགས་དེའི་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་ནས་ཞབས་རིམ་དུ་ན་བཟའ་སྣ་བརྒྱད་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཐུབ། བོད་ཟླ་དྲུག་པ་ཕྱི་མའི་ཚེས་2་དང་ཕྱི་ཟླ་བརྒྱད་པའི་ཚེས་6་རེས་གཟའ་མིག་དམར་ཉིན་ཆུ་ཚགས་འཁྱིལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། ཡང་སྨན་པ་རྣམ་པས་བོད་ཚེས་3་ནས་ལྕགས་ཁམས་ལོ་ཙཱ་ཞག་72་རྒྱུ་ཡི་ཡོད་པས་ཐུགས་སྣང་ཡོང་བ་ཞུ།